ཞོགས་པ་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་འདི་ལ་ཁ་སང་བསྟན་འཛིན་སྒང་ལ་ནུ་ལགས་ཀྱི་ཉེ་ཚན་དེ་ལ་ཨ་ནི་ས་གནས་གཞོན་ནུ་ཚོགས་གཙོ་རེད་ཤག་འདི་ལ་ཨ་ནི་ང་ཚོ་ཞོགས་ཀས་ཀྱི་ཞོགས་ཟས་ལ་ཡ་ཨ་ནི་སྐད་བཏང་སོང་། ང་ཚོ་ཚང་མ་ད་ལྟ་དེ་ད་མོ་ཊ་ནང་མ་དོན་བྱས་འགྲོ་གི་ཡོད། ཨ་མ་ཞོགས་ཀས་ཉི་མ་སྐྱིད་ཡོད་ལ། ཨ་མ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 ། བསྟན་འཛིན་སྒང་དཔེ་སྐྱིད་པོ་རེད་ཤག་ཨ་མ་གནམ་གཤིས་སྐྱིད་པོ་ཞིག་འདུག་ར། ཡུལ་ལྗོངས་སྐྱིད་པོ་ཞིག་འདུག་རླུང་ཁམས་གཙང་མ་གཙང་ཞིག་འདུག་ར། ས་ཆ་མཐོ་པོ་ཞིག་ནས་ར། དཔེ་སྐྱིད་པོ་རེད་ཤག་སྤྱིར་བཏང་ས་ཆ་ཡར་མར་གོ་ག་ས་བགྲོད་དེ་དཔེ་གལ་ཆེན་པོ་རེད་དོ། ང་ཚོ་སེམས་ཁམས་ལ་དཔེ་ཡག་པོ་ཕན་གྱི་འདུག་འདུག་མི་འདུག་འདུག་དངོས་གནས། ད་དེ་ལྕགས་ཐབ་བཏང་ཤག་དེ་ནང་བུ་ལ་ཁྲོ་སུབ་འདུག་ལྕགས་ཐབ་དེ་ད་ང་ཚོ། རེད་ཨ་ནེ། ཨ་མ་ལྷུང་པོ་གྲང་ང་ལ་དེ་མ། འོ་འདུག་ཨོའེ་དེ་ཡུལ་ལྗོངས། དཔེ་སྐྱིད་པོ་རེད་ཤག་བལ་ཀ་ནི་ཆུང་ཆུང་ཞིག་འདུག་བལ་ཀ་ནི་ཆུང་ཆུང་ཞིག་རེད། ཨ་ལ་ཨ་ནི་ཞིང་ཁ་ཅིག་གི་ནང་ལོགས་འདྲ་བོ་ཅིག་ཡོད། ཁང་པ་འདྲ་བོ་ཅིག་ཕར་ཕྱིན། དེ་ཕ་གི་ལ་ཀི་ཝི་དང་དེ་འདྲ་བཏབ་ཤག་དོ། དེ་ཚོ་ཀི་ཝི་རེད་ས་དེ། ཀི་ཝི་བྱས་ཨ་ནི་ངང་ལག་བྱས། ཨ་ནི་བན་གོ་བི། ཀི་ཝི་རེད། ཀེ་སུན་འདུག་ག་ཀེ་སུན་འདུག་ཕ་གི་སང་ཤིང་འདུག་ཨ། ཨོ་རེད། འདི་ཕ་གི་རེད། རྗེས་ལ་ངས་བླངས་ཡིན་པ་དེ་ཡོད་མ་རེད་ཉི་མ། རྗེས་ལ་དེ་ལྟར། འདི་ཕྱུ་ར་སོ་སོ་བཟོས་རྒྱུ་རེད་ཅོ། དེ་དེ་པར་བཟོ་གི་ཡོད་རེད། ངས་ཉོས་ཡིན། ཨ་ལེ་ལགས་སོ། ལེ་ཡིན་མདོག་ཁ་བཅངས་བཞག་ཤག་ཞིམ་མདོག་ཁ་པོ་བཅངས་ཤག་ང་ལ་ཁོང་ཚོས་བསྡད་པ་དང་ཨི་སྐུབ་ཀྱི། ང་ཚོ་ཕའི་ལུང་པ་ལ་མཐོང་ཡ་ཡོད་མ་རེད་ད། ཨ་ལེ། ཨ་མ་ཅོ་ཅོ་དེ་ནས་བིའུ་ཡག་ག་ལ། བིའུ་སྐྱིད་པོ་ཤག་དེ་ལ་དེ་བལ་ཀ་ནི་ཆུང་ཆུང་ཞིག་འདུག་དངོས་གནས། ཨོ་ཅོ་ཅོ་དེ་དཔེ་བིའུ་ཡག་པོ་འདུག་ད། ཨ་མ་དེ་ལ་དེ་ལ་དེ་གཞས་ཅིག་བཏང་རོགས། ཨ་དེ་ཨ་མ་དེ་ལ་ཉི་མ་སྤྲོད་དེ་ན་དཔེ་སྐྱིད་པོ་ཤག་དེ། ཨ་རེ་བྱས། དེ་ནི་མ་ཡུལ་ལྗོངས་ཅིག་ལྟ་ར་ཨ་མ། མེ་ཏོག་ཚོ་དཔེ་སྙིང་རྗེ་མོ་བྲིས་ཤག་དེ་ཀི་ཝི། ཀི་ཝི་བཏབ་དགོས་ལ་ས་ཀི་ཝི་དེ་དང་དེ། ཁོང་ཚོ། ཡུལ་མི་ཚོ་ཀི་ཝི་བཏབ་དགོས་རེད་ས་དེ་ལ། ཀི་ཝི་གི་ཚོང་འབྲེལ། ང་ཚོ་ཞིང་ཁ་ཡིན་ན་ཡང་ཨ་ཤོམ་བཏབ་དགོས་ར་མ་རྒན། དེ་ལ་ཀི་ཝི་ལ། མེད་ད་ལྟ་མེད། ཁ་ལ་ས་སོ། ཨོ་ཐུགས་རྗེ་ཆེ། ཨ་ལེ་ལགས་སོ། ཉི་མ་རྒྱལ་བསྟན་ན་ཏིས་ཏིས་ཆེ་ཡོད་འགྲོ། མགྱོགས་པོ་ཚོས་ཡོད་འགྲོ། ཨ་མ་འདི་བསྡད་ས་དཔེ་སྐྱིད་མདོག་ཁ་པོ་རེད་ཤག་ཨ་ལེ་ཨོ་ཉི་མ་ཡག་པོ་ཤར་ན་ད་ཨོ་སེ། ཨོ་ཧོ། ཨ་ལེ་ལགས་སོ། ཀི་ཝི་འདུག་ཨ་མ་ཕ་ལེ་ལེ། འདི་ལ་ཞིམ་མདོག་ཁ་ལ་འདི་སྦོག་པོ་སྦོག་པོ་ཞིག་རེད་ཤག་མཐུག་པོ་ཡ། ཨ་མོ་ད་ལེའུ་18་ཟེར་དུ་ད་ཨ་སེ་པའི་ཞིམ་མདོག་ཁ་ལ། ཁ་ལག་ཡོད་ཞིམ་མདོག་ཁ་ཟེར་ཤག་ཨ་ཇ་དུ་ཇ་ཤེ། ཆོན་ལེ་ཤེ། ང་བག་ལེབ་དཀར་པོ་དང་སྣུམ་འདྲ་བག་ལེབ་གཉིས་ཀ་རེ་རེ་ལེན་པ། བག་ལེབ་དཀར་པོ་དེ་དཔེ་ཞིམ་མདོག་ཁ་དེ་རེད། བཀྲ་ཤིས་བདེ་ལེགས། ད་ང་ཚོ་ཨེ་མ་མ་འགྲོ་སྐུ་ངོ་སོགས་ཐོན་ཏེ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས་ཨ་མ། ད་ང་ཚོ་དེ་ལམ་ཁ་ནས་ཡར་སླེབས་བསྡད་ཡོད། ང་ཚོ་ལམ་ཁ་ནས་ཡར་སླེབས་དེ་ནི་ཅོ་ཅོ་ལགས་ཀྱིས་ཡང་ནང་ལ་ཕྱེ་མར་བཞེས་ག་ཕེབས། ཨ་ནི་ཡང་ལྷོད་ལྷོད་ཅིག་ཁྱུག་ཅིག་བསྡད་བསྡད་ད་ལ་ས། ང་ཚོ་ལམ་ཁ་ནས་ཡར་ཡོང་གི་ཡོང་གི་ལ་ཡང་མི་གཅིག་ནང་འཛུལ་འགྲོ་རེད། ཨ་ཡ། ཨ་མོ་དེ་ལྟ་སྟངས་དེ་ཤི། ནི་མ་ལབ་ལབ་ཀྱི་འདུག་ཨ། མ་དེ། དིལ་ཀུ་ཤི་ལགས་ཤི། སྙིང་རྗེ་མོ་ཞིག་འདུག་ད་དེ་བཟོས་ཡིན་ན་ཉོས་ཡིན་ན་དེ། སྙིང་རྗེ་མོ་འདུག་རེད་བེ་ཀ་རི། ཨ་ལེ། དེ་ལ་ཅུ་རི་རྒྱག་གི་ཞིག་འདུག་དེ། དེ་ཚ་གུ་ཡིན་ཟེར། ད་ཡིན་ན་ཨ་མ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 ་བྱ་བོད་བྱ། ཞག་རྩི་གོ་ར། ཁྱིལ་དེ་ཤ། ཀི་བི་རེད། དཔེ་ཡག་པོ་རེད་ད་ལྟ། ད་ལྟ་ཁྱོད་ཤིང་སྡོང་ང་རང་ག་ལ་ད། ཡང་། ད་ལྟ་ཀི་བི་ཡོད་རེད་ག་འདྲ་རེད། དེ་ཡོད་མ་དེ་དེ་ལག་ཤིང་ཡག་པོ་ད། རྫས་ལུད་མེད་རྒྱུ་རེད་རྫས་ལུད་མེད་རྒྱུ། རྫས་ལུད་མེད་རྒྱུ། ཨ་ལེ། སྐྱེ་དེ་ཡོད་རེད་ད་སྐྱེ་མ་ར། ད་ལྟ་སྐྱེ་མ། ད་ཁ་སང་སྔོན་མ་དུས་ཚོད་སྐབས་སུ་སྐྱེས་ནས་བཀོག་ནས་བཞག་རྒྱུ་ཡོད་ས་རེད། བཀོག་ནས་བཞག་རྒྱུ་རེད། དེ་ལམ་སང་ཆོད་མ་རེད། ཨ་ལེ་ཏེས་བཞག་འོ་ར་ཉན་བཞག་འོ་ར། ཡང་པ་ཡིན་མ་ནས་མ་གོང་ཆེན་པོ་ཅིག་ད། ཨ་ཧོ། ད་བེད་ཁོ་རུ་ཆོད་ཚར་ད། ཟས་ཀྱི་གྲ་སྒྲིག་ར། ཐུགས་རྗེ་ཆེ། དེ་བ་ལ་ཀི་ལོ་གོང་ཆེན་པོ་ད། ཨོ་མང་ཤོས་ལ་ན་སྒོར་མོ་80 90 100་ཅིག་རེད། ཨ་ལས། ཡང་པིས་གཅིག་ལ་སྒོར་མོ་80་དེ་འདི་གཅིག་དང་། ཨོ་རེད་རེད། རྒྱལ་ས་དེ་བ་ལ་རྒྱ་སྡིངས་དེ་བ་འདི་གཅིག་དང་། འདན་ཁོག་གི་ཡོད་དེ་མེད་དེ་རེད་ད་དེ། འདན་ཁོག་གི་སྨན་ཡོད་དེ་མེད་དེ་རེད་ད། འདན་ཁོག་འདན་ཁོག་འདན་ཁོག་ཌེང་གི། མ་ལེ་རི་ཡ་དང་། དུག་སྦྲང་གི་སྨན་ན་ཚ་ཞིག་ད། ཡ་ད་ཁོང་ཚོ་ད་ལྟ་དེ་ཀི་ཝི་དེ་བྲོ་བ་དེ་རེད་ཤག་པགས་པ་ཞིག་དེ་ཤི། ཀི་ཝི་དེ་དངོས་ཅི་ན་ར། ཀི་མ་ནི་གཏུབ་ནི་ཐུར་མ་གི་ནི་ལེན་ན་ར། ཨ་དེ་ལས། པགས་པ། དེ་ཚོས་ད་རྒྱུ་ར་ཡག་པོ་པགས་པ་ཕུད། ངེད་ཀྱི་སྟབས་ཡག་ནི་སེན་མོ་དེ་ཡག་པོ་ཡོད། ཞིམ་ལེ་དོ་ཀམ་སང་ལ། མངར་མོ་དང་། མངར་མོ་དང་སྐྱུར་མོ་དང་། མངར་མོ་སྐྱུར་མོ། ཁོ་རང་ཡང་སྤྱིར་བཏང་ཤིང་ཏོག་རིགས་ལ་དགའ་བོ་དཔེ་ཡོད་རེད། འཕྲོད་བསྟེན་ལ་དཔེ་དོ་སྣང་ཡོད་ར། དཔེ་དགའ་བོ་ཕྱིར། ད་དེ་ཀོན་ཟླ་བ་བཞི་གཉིས་གཉིས་ལྷག་འགྲོ་ཚར། ཨ་ལེ་ལེ་ཟེར། ག་འདྲ་འདུག་ཅིག་ལ། དཔེ་ཞིམ་པོ་འདུག་གི་ཅིག་ཟ་དང་། ནོ་ང་ད་ལྟ་ཇ་བཏུང་ས་ནས་ཟ་ཡིན། ཡ་ད་ཡིན་ད་ང་ཚོ་ཆོས་དགོན་པ་ལ་ག་འདྲ་འདུག་ངས་ཁྱི་ལ་བ། ད་ཁྲིད་ཁྲིད་དགོས་མ་རེད། དགོས་མ་རེད་དགོས་མ་རེད་ད། སྐྱུར་མོ་འདུག་མངར་མོ་འདུག་ཨ་མ་མ། ཞིམ་པོ་དེ། ཧང་ནག་པོ་སོང་ནས། ཧང་ནག་པོ་སོང་སི་ལ་ཨ་ཡེ་ད་ཀ་མ་ལ་ཡང་བསྐྱར་ཅིག་ཟ་ཡོད་ཟེར་རེད། ཞིམ་དེ་ཞིམ་དེ། ཨ་ཅོ། ཨོ་ཐུགས་རྗེ་ཆེ། ཨ་ནི། ཀི་ཝི་ང་ད་ཀི་ཝི་ཟ་མེད་ད་ཇ་བཏུང་ར། ཏེས་ནི་ཟ་ཡེ་དེ་ཁྱིན་འགྲོ་འདི། ཤུགས་ལ་གཏུབ་ནི། ཀི་ཝི་འདི་ཝི་ཊ་མིན་སི་ལ་འོ་མ་རེད། ཁོ་ཕན་པོ་ཞུ་ཡོད་ལ་འོར་ས་གཟུགས་པོ་ལ། ནི་མཇུག་ལ་ཟ་ཡེ། དེ་ནི་ཡར་འགྲོ་ར། མི་ཚོ་དཔེ་ཡག་པོ་འདུག་ར། སྙིང་རྗེ་ལམ་སང་ཡར་ཤོག་ཇ་བཏུང་བ་ཤོག་ལེ། ཡག་པོ་འདུག་ང་ཚོ་ད་ལྟ་རང་ཞོགས་ཟས་ཟ་ས་ནས་ཡང་རང་ཅག་མི་ཅི་ན་ཙི་ད་དེ་ནས་ཡ་ད་ཡང་ད་རེས་དགོང་དག་ང་ཚོ་ལྟད་མོ་བསྟན་ཡ་ར། ང་འདི་གི་གྲ་སྒྲིག་ཁ་ཤས་ཅིག་བྱེད་འགྲོ། ཨ་མ་སྙིང་རྗེ་ལ། ཁང་པ་བཟོ་ལྟ་འཛིན་སྙིང་རྗེ་ཞིག་འདུག་དེ་ལ། ད་ང་ཚོ་གོ་པ་རྒྱག་ནས་འགྲོ་དུས། གོམ་པ་རྒྱག་འགྲོ་ན་ཡང་ཏིས་ཆེ་གཟུགས་པོ་དྲོད་ཁོག་ནས་ཡང་ཚ་བ་སེང་གེ་འགྲོ་བྱེད་དུས་ད། ནང་སྦུག་ལ་ཡང་ལྕགས་ཐབ་མ་བཏང་ན་ཡང་འཁྱག་ཡོང་གི་ཡོད། གནམ་གཤིས་དེ་ཡང་འོ་འདི་འདྲ་བྱེད་འདུག་ད་ལྟ་ད་དཔེ་སྐྱིད་པོ་རེད་ཤག་མ། ད་ད། ཤིང་གི་དེ་ཐག་པ་ནི་བའུན་ཌ་རི། བམ་པོ་ཡག་བྱས་སྐྱེ་ཡོང་གི། ཨ་མ་དེ་ཤིང་སྐམ་པོ་དེ་བརྩིགས་ཤག་ད་ཡིན་ན། དུ་བྱེད་ར། དེ་ཤིང་སྐམ་པོ་ད། ལྕགས་ཐབ་ནང་རེ་རེ་ལྕགས་ཐབ་འདུག་ཨ། ད་དེ་ཚོ་ཤིང་དེ་ཚོ་བུད་འདུག་ཨ། དེ་སྒང་ལ་ཡ་ལྕགས་ཤོག་ག་ནས། ཨ་མ། ད་དགུན་ཁ་ལ་དེ་ཚོ་འདིར་ད། གསེར་རེད་གསེར། ལམ་ཁ་ཟུར་ཚང་མ་ཤིང་གི་འདིར་ཤག་ད་དེ། དེ་ནས་མར་བབས་ས་ཡོད་མ་རེད། ར། ཁ་སང་ང་ཚོ་ག་ནས་བབས་རེད། ཨ་ལས། ཨ་དེ། ང་ཚོ། འདི་ཡོད་གར་ས་ཆུ་ཐག་ལ་ནས་ཡོད་ཉི་མ། རྩམ་པ་ཐག་ཆུ་གི་གར་ས་ཆུ་ཐག་ལ་ནས་ཆུ་རྒྱུག་ཆུ་ལ་བེད་སྤྱོད་བྱེད་ད་འདི་ན་ཤི་ར། ཨ་ནི་མ་ཎི་ཆུ་འཁོར། ཕྱི་ལ་ཡ་མ་ཎི་འཁོར་ལོ་ཨེ་འདྲས་ཅིག་གར། དེ་རེད། ཨ་དེ། ཆུ་མ་ཎི་ཡ་རྒྱུག་ལེ་ར། ཨ་དེ་ཡ་ཨེ་འདྲས་ཐོན་རྒྱུ། དཔེ་སྙིང་རྗེ་ཟེར་ཤག་ཨ་ཡ་ད་དེ་ནས་མར་ཞིག་གཏོང་། ཡ་ད་ད་གིན་ང་ཚོ་མགྲོན་ཁང་ནང་ལ་ཏོག་ཙམ་ངལ་གསོ་རྒྱག་གཟུགས་པོ་བཀྲུས་བྱས་ནས་ཡ། ལྷོད་ལྷོད་བསྡད་ཡིན། ད་ད་ལྟ་ཉིན་གུང་གི་ཁ་ལག་དེ་ད་རིང་ང་ཚོ་རྒྱུད་སྟོད་དགོན་པ་ནས་ཨ་ནི་ཡིན་ལ་ཟེར་ར། ཨ་ནི་དགོན་པ་ལ་ཡ་ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་དེ་ཚུར་སླེབས་ཡོད། ཨ་ནི་རྒན་ལགས་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་རིང་གི་ཉིན་གུང་ཁ་ལག་དེ་ཨ་ནི་དཀར་ཟས་རེད་ཤག་ང་ཚོ། དཀར་ཟས་རེད། ཨ་ནི་འབྲས་དང་དཱལ་དང་བྱས་ནས་མང་པོ་བཟོས་ཤག་རྒན་ལགས་ཚོ་བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན། ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན། རྒན་ལགས་ཚོ་གྲ་སྒྲིག་ཧ་ལས་པ་ཡག་པོ་གནང་ཤག་ཨ་ནི་ད་ང་ཚོ་ཁ་ལག་ཟ་ནས་མར་ཐོན་འགྲོ། ད་དགོང་དག་ང་ཚོ་ལྟད་མོ་བསྟན་ར། འདི་ཡ་ད་སྐད་སྦུག་དང་སྒྲ་སྒམ་ཚོ་དེ་ཟིན་ཡ་གྲ་སྒྲིག་བྱེད་དགོས་ཡ་ཅིག་རེད། འོ་བྱས་ད་ང་ཚོ་ཐོན་འགྲོ་གི་ཡོད། དགེ་འདུན་དགོན་པ་ནས་མར། ད་ང་ཚོ་ད་ལྟ་ཨ་ཇོ་མགོན་པོ་ལགས་ཀྱི་གཉེན་ཚན་ཨ་ནི་ཅོ་ཅོ་ལགས་ཁོང་ཚོ་ཕེབས་འདུག་ཨ། དེ་ལ་ད་ང་ཚོ་སྐད་བཏང་སོང་། ད་ང་ཚོ་ལ་རྔན་པ་དེ་འོན་ཞུ་རེ་རེ་ཚང་མ་ལ། ད་དེ་ད་ཐུབ་བསྟན་གྱོན་ས་སྟེ། ཨ་ནི་ང་ཚོ་ལ། ད་དེ་ད་ཚང་མ་གྱོན་ནས་ད་དེ་ཤ། नहीं, मेरा शर्ट देखने में ऐसा लगता है ना। मेरे को परफेक्ट है ना। ཡིན་རྗེས་ཁོང་ཚོ་གཉིས་གཉིས་གསུམ་གསུམ་ཁྱེར་ཤག་ར། ག་དེ་ཏག་ཏག་ཡོད་ན་ཚད་གཞི་ཧ་གོ་མ་ར་བ་དེ། ལཱར་ཇི་དང་XL་དང་XXL་ལ་ནི་ཡ། ཨ་མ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 ། དེ་ཡག་པོ་ཐུག་དངོས་གནས་ཁོ་ར། ཀརྨ་ཚང་འདི་ཏག་ཏག་དེ། ཨ་མ། ཨ་སི་སི་ང་ཚོ་ནུ་ལ་གོ་དོ། ना नहीं। पतला हो, थोड़ा पतला हो, स्किन सही है ना। हाँ, पतला हो जाएगा, ये जिम में जाता है ना, अभी टूर में जिम मिस हो गया है ना, अभी बाद में यार जिम बाद में कंटिन्यू करेगा ना, फिर शेप में आ जाएगा। सिक्स पैक गुम हो जाएगा बाद में। ये भी जिम में जाते हैं, अभी जिम मिस हो गया ना। ये पेट के लिए खाली जिम में जाते हैं, दूसरा के लिए नहीं जाते। ད་ང་ཚོ་འདི་གོང་ནས་པར་ཅིག་རྒྱག་དགོས་ཡ། རེད་ཨོ། ད་ང་ཚོ་འདི་རྔན་པ། हाँ जी, हाँ जी, हाँ जी। Oh my God. ཨ་ནི། ཨ་མ་ཚོན་ཁྲ་སྙིང་རྗེ་མོ་ཞིག་གྱོན་སོང་ཡང་། ཐུགས་རྗེ་བཀའ་དྲིན། བསོད་ནམས་མགོན་པོ་7་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ལས་ནུ་ལ་འདི་ཏག་ཏག་དེ། ཨ་ཡ་ཡ་ཡ། གྱོན་སོང་། ཁྱེད་དུ་ནུ་ལ་ང་ཚོ་བ་མི་ཅིག་ཡན་དེ། འདི་ལྟར་ཀེ་ནུ་ལ། वाह। वाह भाई वाह। और अपना कमल सिंह वाला, ये कमल सिंह वाला। जी रहा था। वाह, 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 वाह। अरे, गेला। ये वैसे। हाँ। ये वैसे वो बुरा रहा, खाता है वो बुरा। ལགས་སོ། ཨོ། ཐུགས་རྗེ་ཆེ། Thank you. Thank you very much. ཨ་མ་ཝེ། ད་ལགས་ཅོ་ཅོ་གི། ཅོ་ཅོ་འདྲ་མ་འདྲ་བྱེད་ཀྱི་འདུག་ཅོ་ཅོ། ཨ་ཐུགས་རྗེ་ཆེ། ཨ་མ་ཁྱེད་ད་ཧོ། Oh, thank you. हम लोग अच्छा तो नहीं लगे ऐसे। नहीं, वो बढ़िया है। हाँ। अब तो मैं बहुत पढ़ूंगा। Thank you. ད་སློབ་སྦྱོང་སྦྱང་ཡིན་ད། Thank you. སློབ་སྦྱོང་སྦྱང་ཡིན་ད་ལགས། Thank you so much. ད་ལགས། ཡ་ད་ང་ཚོ་ཨ་ནི་ཅོ་མགོན་པོ་ལགས་ཀྱི་སྤུན་ཀྱག་ར་ཁོང་ཚོ་ཅོ་ཅོ་ཁོང་ཚོ་ང་ལ་འོན་ཅུ་འདི་རྔན་པ་སྤྲད་སོང་། ལག་པ་ལ་འདི་ཞིག་འདུག་ད་འདི་གྱོན་ནས་ང་ཚོ་ཨ་ནི་གུ་རུབ་པར་རྒྱག་ཡིན་པ། ད་ང་ཚོ་འགྲོ་ཡ་ཡིན་པ། གྲང་མོ་འདུག་ཕྱི་ལ་ལ། ང་ཚོ་ཐེངས་འདི་ཤོག་ལགས་སོ་ཞུའོ། ཐུགས་རྗེ་ཆེ། ཡ་ད་ང་ཚོ་ག་ལེ་ག་ལེ་མར་ཐོན་འགྲོ་ཡིན། ད་དེ་རྔན་པ་ཁྱོག་ཙེ་ཞིག་སྤྲད་སོང་། བུ་མོ་ཆུང་ཆུང་ཞིག་སླེབས་སོང་། དགེ་དེ་ར་བེ་སེ་དགེ་དེ་ར་བེ་སེ་ལ་སླེབས་ཡིན་པ། ད་དེ་པར་རྒྱག་མཁན་མང་དྲགས་ལས་ཅིན་ཅི་ཨ་མ་སྙིང་རྗེ་ལ་དེ། ཉ་པར་རྒྱག་ཞིག་ལ། པར་རྒྱག་རེད། སྙིང་རྗེ་ལ་ཨ་ཙི། ཨ་ཙི་སྙིང་རྗེ་ལ། དེ་ཤོག་ཨ་ཅག་ང་གཉིས་པར་རྒྱག་ཤོག་ཨ་མ་སྙིང་རྗེ་ལ་ཤོག་དེ་ད་གཅིག་གཉིས་གསུམ། ཡ་རྒྱག་སོང་། 警报器声。 Bye. Thank you. བོམ་དི་ལ་ནས་ཕེབས་ཤག་ཁོང་ཚོ། བོམ་དི་ལ་ཟེར་ཡ་ན། ཨ་ཅག་བོམ་དི་ལ་ནས་ཕེབས་ཤག་ཁོ་རང་ཚོ། ཨ་ནི་མཆོད་ཆང་རྒྱག་ཡ་ཡིན་ཟེར་རྟེན་འབྲེལ་གྱི་ཡ། རྟེན་འབྲེལ་གྱི་དེ་སེ་འདྲ་བྱས་ཤག་ད་ནི་ ཚ་ལྟུང་མ་ད་ཨེ་འདྲ་བྱས་ཏེ་ཨེ་འདྲ་བྱས། དེ་རྟེན་འབྲེལ་གྱི་ཡ་ཨེ་འདྲ་བྱས། ཨེ་འདྲ་སི་སི་ལྟུང་ལ་འོང་མ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཨོ་ཐུགས་རྗེ་ཆེ། ये बहुत जबरदस्त ཨོ་ཐུགས་རྗེ་ཆེ། मोमेंट। आप लोग जाते ད་ང་ཚོ་ཁ་སང་དགོང་དག་ལྟད་མོ་བལྟས་ནས་ད་རིང་ད་ཞོགས་པ་སྔ་པོ་ཆུ་ཚོད་6་པ་ལ་ཐོན་འགྲོ་གི་ཡོད། ང་ཚོ་མོ་ཊ་ཚང་མ་གྲ་སྒྲིག་རེད། ཨ་ནི་བསྟན་འཛིན་སྒང་ལ་དཔེ་སྐྱིད་པོ་བྱུང་སོང་། ཚང་མ་ཐུགས་རྗེ་གནང་། ཡང་བསྐྱར་མཇལ་ཡོང་།